རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ད་ཁ་སང་ངས་སྔ་མ་བའི་ནང་ལ་ང་ཚོ་དབྱིན་ཇིའི་གི་བརྡ་སྤྲོད་ཀྱི་སྐོར་ནས་ཅིག་བཤད་ཡག་ཐབས་ཤེས་གཏང་དགོས་ཟེར་ནང་བཞིན་གྱི། ད་འདི་ནས་དབྱིན་ཇིའི་བརྡ་སྤྲོད་ཀྱི་སྐོར་ནས་དུས་ད་ལྟ་བ་དང་འདས་པ་དང་མ་འོངས་པ་དང་། འོ་དེ་འདྲའི་གི་ཁོ་ཚོ་ལ་དུས་ཀྱི་དབྱེ་བ་ཟིག་དྲུག་ཡོད་རེད། དེ་བྱས་ཙམ་པ་ད་དེ་ཚོ་དྲུག་པོ་དེ་ག་ལེ་ག་ལེ་ཡིན་གྱི་ནས་ཉིན་རེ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 ་གི་ནང་འགྲེལ་བཤད་ཅིག་བྱ་བའི་ཐབས་ཤེས་ཅིག་གཏང་དགོས་རེད་བ། ད་དབྱིན་ཇིའི་ནང་ལ་ད་དུས་འདི་ཚོ་ལ་ག་རེ་ཟེར་གི་རེད་ཟེར་ན། tense ཟེར་གི་རེད། tense། TENSES། tenses ཟེར་གི་རེད་བ། འོ། tense ཟེར་ཙམ་པ་ད་དུས་ཨ་ཟོ་བོད་སྐད་ཡིན་ན་དུས་གསུམ་འདྲ་བོ་ཟེར་གི་རེད། ད་ཡིན་ན་ད་ཁོ་ཚོ་དུས་གསུམ་གི་ཚིག་གི་མི་འདུག་ཨ། དེ་བྱས་ཙམ་པ། འོ། ད་དང་པོ་དེ present simple ཟེར་གྱི། ཨ་ནི་གཉིས་པ་དེ present continuous ཟེར་གྱི། དེ་ནས past simple ཟེར་གྱི། past continuous ཟེར་གྱི། ཨ་ནི present perfect ཟེར་གྱི། དེ་ནས present perfect continuous ཟེར་གྱི། དེ་ནས past perfect ཟེར་གྱི། past perfect continuous ཟེར་གྱི། ད་བསྡོམས་པས་རྗེས་རེ་བཏང་ན་12ན་གཅིག་ཡོད་རེད། དེ་འདྲ་གཅིག་རེད་བ། ད་གང་ལྟར་ང་ཚོ་ག་ལེ་ག་ལེ་བེད་སྤྱོད་བཏང་ཡོང་ན་དེ་ཁོ་མགོ་ཡག་པོ་བཙུགས་སོང་ན་དཀའ་ལས་ཁག་པོ་དེ་འདྲ་རྩ་ཉིད་ནས་མ་རེད། འོ། མཚམས་མཚམས་ལ་ང་ཚོ་ཅིག tense ཁོ་རང་དུས་ཁོ་རང་12ཡོད་རེད་ཟེར་ཙམ་པ། འོ། ད་དཔེ་མགོ་ན་ཡ་ཤུགས་ཅིག་ཡིན་ཟེར་བསམ་ཡ་འགྲོ་དེ་འདྲ་ཅིག་ཡོད་རེད། ཡོང་གི་རེད། ད་ཡིན་ན་དེ་འདྲའི་རང་མ་རེད་ཤག་ཟེར་ཅིག་རེད་བ། འོ། དེ་སྤྱིར་བཏང་ནས་རྣམ་པ་གཉིས་ཀྱིས་དུས་གསུམ་སྐོར་ཏན་ཏན་གོ་ཡོད་རེད། དེ་བྱས་ཙམ་པ་ལས་སླ་པོ་ཆགས་ཀྱི་རེད། འོ། དེ་བྱས་ཙམ་པ་ད་ངས present simple ཟེར་དེ་གི་སྐོར་ནས་ཅིག་བཤད་དགོས། present simple ཟེར་དེ་ངས་ད་ག་ལ་འོ་འགྲོ་བསྒྱུར་ཡོད་ནི་རེད་ཟེར་དུས། ད་ལྟ་བ་སྤྱིར་བཏང་བ་འདྲ་ཅིག་བསྒྱུར་ཡོད། ད་དེ་འདྲ་བསྒྱུར་དགོས་དོན་ག་རེ་ཡིན་ཟེར་ན། དེ་དེ་གི་དེ་ད་དུས་འདི་གི་དུས་དོན་ཅན་འདི་གི་ཅིག་ནུས་པ་འདྲ་བོ་ཆ་ནས་ཡང་མགོ་ཚོས་ཡག་ཆེད་དུ་རེད་བ། ད་ད་ལྟ་བ་ཁོ་ད་ལྟ་བ་ཅིག་བཤད་ཀྱི་ཡོད་རེད། ད་ད་ལྟ་བ་ཡིན་ན་ཁོ་རང་ཚོ་རིགས་འདྲ་མི་འདྲ་འདྲ་ཅིག་སྤྱིར་བཏང་གི་ཆ་ནས་ཅིག་དེང་སང་གི་གནས་སྟངས་སྤྱིར་བཏང་བ་ཅིག་མྱི་ཟིག་ཡིན་ན་མྱི་ཟིག་ཁོ་རང་གི་ད་ལྟའི་གནས་སྟངས་སྤྱིར་བཏང་བ་འདྲ་ཅིག་འོ། དེ་འདྲ་ཅིག་བཤད་ཀྱི་རེད། ད་དེ་འདི་ཙམ་པ་ད་དེ present simple ཟེར་དེ་གོ་བ་འདྲ་ཅིག་ཡིན་པ་བྱས་ཤོག་ར། འོ། དེ་ད་འདི་འོག་ནས་ཡང present simple གི་གོ་བ་དེ་ཚོ་ཡོང་རྒྱུ་ཡོང་གི་འདུག་ད་ར། འོ། ད་སྐབས་དེ་གི་དེ་ཁོ་རང་དབྱིན་ཇིའི་ནང་གི་དེ present simple ཟེར་དེ་ག་འདྲ་ཅིག་ཡོད་དེ་འགྲེལ་བཤད་ཅིག་བརྒྱབ་བཞག་ན། དབྱིན་ཇི་ལོག་གི་ལོག་གི་བརྒྱབ་བཞག་ན་ཅིག་ཡག་པོ་ཡོད་ས་རེད། ད་གཤམ་གི་Bཟེར་བ་ཀ་ནག་པོའི་ནང་ན་Bཟེར་ཡོད་རྒྱུ་དེ་ཙ་ན། We use the present simple to talk about things in general. འོ། ད་ང་ཚོས་present simple ཟེར་དེ་རྒྱུན་ལྡན་གྱི་ཨ་ནི་གནས་སྟངས་ཀྱི་སྐོར་བཤད་ཡ་ལ་བེད་སྤྱོད་གཏང་གི་རེད། འོ། དེ་འདྲ་ཅིག We are not thinking only about now. རྒྱུན་ལྡན་གྱི་ད་ལྟའི་གནས་སྟངས་ཀྱི་སྐོར་བཤད་ཀྱི་རེད་མ་གཏོགས། ང་ཚོས་ད་ལྟ་རང་གི་སྐོར་དེ་འདྲ་སྐད་བཤད་ཀྱི་ཡོད་མ་རེད། ད་ལྟ་གི་ད་ལྟ་བ་སྤྱིར་བཏང་བ་ཟེར་དེ་བེད་སྤྱོད་བཏང་ན་དེ་ཟེར་གོ་རེད། ད་དེ་ཡིན་དུས་ཙམ་པ་ང་ཚོ་ཁ་ཐུག་གི་དཔེར་བརྗོད་དེ་འབྱུང་བཞག་ན་ཡང་དེ་ཟིག་སྟབས་བདེ་བ་ཡོང་གི་རེད་བ། ད་འདི་ནང་ལ། We use the present simple to talk about things in general. སྤྱིར་བཏང་བའི་ཆ་ནས་ཅིག་དེང་སང་གི་གནས་སྟངས་ཡིན་པ་ཡིན་ན། ཅིག་མྱི་ཁོ་རང་སྒེར་བ་གི་སྤྱིར་བཏང་བའི་གནས་སྟངས་ཅིག་སྐོར་ལ་བེད་སྤྱོད་གཏང་གི་རེད་ཟེར་གི་ཅིག་ད་ཅིག་བཤད་པ་རེད་བ། དེ་ཡིན་དུས་ཙམ་པ་ད་དཔེར་བརྗོད་འདི་ནང་ན་ཅིག་ག་ལ་ཡོད་རེད་ཟེར་དུས། Alex is a bus driver. Alex ཟེར་མཁན་མྱི་འདི་ཨ་ནི་སྤྱི་སྤྱོད་རླངས་འཁོར་གྱི་ཁ་ལོ་བ་ཅིག་རེད་ཟེར། དེ་ནི་ད་ལྟ་རེད་ཡ། ཁོ་སྤྱིར་བཏང་བའི་གནས་སྟངས་ཅིག་རེད་བ། Alex གི་སྐོར་གྱི་སྤྱིར་བཏང་བའི་གནས་སྟངས་ཅིག་དེང་སང་གི་གནས་སྟངས་ཡིན་པ་གང་ཞིག་ལ། དེང་སང་གི་གནས་སྟངས་ངོས་ནས་ཁོ་རང་སྤྱིར་བཏང་གི་གནས་སྟངས་ཅིག་ཨ་ནི་ཁོ་ཨ་ནི་སྤྱི་སྤྱོད་རླངས་འཁོར་ཁ་ལོ་བ་ཅིག་རེད་ཟེར་ཅིག་རླངས་འཁོར་ཁ་ལོ་བ་ཅིག་རེད་ཟེར། སྤྱི་སྤྱོད་རླངས་འཁོར་ཁ་ལོ་བ་ཅིག་རེད་ཟེར་ཏེ། དེའི་ངོས་ནས་ད་ང་ཚོ་སྤྱིར་བཏང་བའི་ད་ལྟ་བ་ཟེར་དེ་གི་ར་ཅིག་འཕྲོད་གོ། Present simple ཟེར་དེ་ར་ཅིག་འཕྲོད་གོ། ཨ་ནི་ད་དེ་གི་ཚིག་ལྷག་མ་དེ་ཚོ་ད་ཁོ་ད་གི་ཚིག་གྲོགས་འདི་གི་ཚིག་གྲུབ་འདི་གི་ཆ་ཤས་གཞན་པ་རེད་བ། But now he's in bed asleep. འོ་ད་Alex ཟེར་དེ་ཨ་ནི་སྤྱི་སྤྱོད་རླངས་འཁོར་ཁ་ལོ་བ་རེད། ཁ་ལོ་བ་ཅིག་རེད། ཡིན་ན་ཡང་ད་ལྟ་ཁོ་གན་གི་ཉལ་ཁྲིའི་ཐོག་ན་ཉལ་བསྡད་གི། ཉལ་བསྡད་གི་ཟེར་ནི་དེ་རེད་བ། Now he's in bed asleep. ཨ་ནི་ཁོ་ཉལ་སའི་ནང་ཉལ་བསྡད་གི་ཟེར་ནི་དེ་རེད། ད་འདི་ངོས་ནས་ང་ཚོ་ཆི་ཟིག་གི་གོ་བ་ལེན་དགོས་གི་ཟེར་ན། Alex གི་སྤྱིར་བཏང་བའི་གནས་སྟངས་ཅིག་ཁོ་བྷ་སི་གི་སྤྱི་སྤྱོད་རླངས་འཁོར་ཁ་ལོ་བ་ཅིག་ཡིན་པ་དེ་ཁོ་རང་སྤྱིར་བཏང་བའི་གནས་སྟངས་ཅིག་ཡིན་པ་དེ་གོ་དགོས་གི། ཨ་ནི་he's not driving a bus. ད་ལྟ་རང་ཡིན་པ་ཡིན་ན་ཁོ་ཨ་ནི་སྤྱི་སྤྱོད་རླངས་འཁོར་ཅིག་སྐོར་གི་མེད་གི་ཟེར། ད་ག་རེ་བྱས་ན་ཁོ་ད་ལྟ་ཉལ་བསྡད་པ་རེད་བ། ད་འདི་གི་གསལ་ཁ་གཏོང་དགོས་ནི་རེད་ཡ། དེའི་གསལ་ཁ་དང་སྤྱི་ཡོངས་ཀྱི་བྱས་ན་སྤྱིར་བཏང་བ་ཟེར་འདྲ་ཅིག་བཤད་དགོས་ནི་མ་གཏོགས། ཁོས་ཅིག་ལས་ཀ་ཟིག་བྱེད་བཞིན་པ་འདྲ་བོ་དང་ཁོས་ཅིག་སྐད་ཆ་ཟིག་བཤད་བཞིན་པ་འདྲ་བོ་དེ་བཤད་གོ་ནི་མ་རེད་ཡ། ད་དེ་ཟེར་དུས་ཙམ་པ་སྤྱིར་བཏང་བའི་ད་ལྟ་དང་ད་རྗེས་ནས་present continuous ཟེར་ཡ་དེ་གི་དེ་འགོག་ཡ་གི་ཆེད་དུ་དེ་ན་He's not driving, he's not driving a bus now ཟེར་ཡ་དེ། ཁོས་ད་ལྟ་རང་ད་སྐོར་གི་མེད་གི་ཟེར། སྤྱི་སྤྱོད་རླངས་འཁོར་སྐོར་གི་མེད་གི། ཆི་རེད་ཟེར་དུས་ཁོ་ཉལ་འདུག་གི་ཟེར་སོང་བ། འོ་དེ་ཟེར་དུས་ཙམ་པ་ད་present simple ཟེར་ཡ་གི་ད་ལྟ་བ་སྤྱིར་བཏང་བ་དང་མུ་རྒྱུན་མཐུད་པའི་ད་ལྟ་བ་present continuous གཉིས་ཀྱི་ཁྱད་པར་དེ་རེད། ད་འདི་ནང་ནས་He's not driving a bus ཟེར་དུས་ཙམ་པ་ཁོས་ད་ལྟ་ཨ་ནི་སྤྱི་སྤྱོད་རླངས་འཁོར་སྐོར་གི་མེད་གི་ཟེར་ནོ་དེ་གི་དགག་སྒྲ་not དེ་བླངས་བཏང་ན་He is driving a bus now ཟེར་ཡ་ཡིན་ན་ད་འདིར་ཡ། འདིར་present continuous ཟེར་རྒྱུ་དེ་རེད། Present continuous ཟེར་ན་རེད་ད། ངས་རྒྱུན་མཐུད་པའི་ད་ལྟ་བ་འདྲ་ཅིག་བརྩིས་ཡོད། གང་ཟེར་ན་དེ་མ་རེད། བྱེད་བཞིན་ད་ལྟ་བ་བརྩིས་ཡོད་རེད་བ། ལས་ཀ་ད་ལྟ་བ་བྱེད་བཞིན་ཡོད། ད་ང་རང་ཚོའི་བརྡ་སྤྲོད་ནང་ལ་ཚིག་དེ་རང་ཡོད་རེད་བ། བྱེད་བཞིན་ད་ལྟ་བ་དེ་ག་རེ་ཟེར་ན། He is driving a bus now ཟེར་ན་ཨ་ནི་བྱེད་བཞིན་ད་ལྟ་བ་གི་སྒྲུབ་ཕྱོགས་ཀྱི་དཔེར་བརྗོད་དེ་གཅིག He's not driving a bus ཙམ་པ་ད་དགག་ཕྱོགས་ཀྱི་བྱེད་བཞིན་ད་ལྟ་བ་དེ་རེད་བ། ད་ད་ལྟ་བ་དེ་སྤྱིར་བཏང་བའི་ད་ལྟ་བ་ཟེར་ན་རེད། ད་ལྟ་བ་སྤྱིར་བཏང་བ་དང་ཨ་ནི་བྱེད་བཞིན་ད་ལྟ་བ་གཉིས་ཀྱི་ཁྱད་པར་དེ་འདྲ་ཟིག་རེད། ད་འདི་ལ་འོག་གི་He is not driving a bus ཟེར་ཡ་དེ་ལ་དགག་སྒྲ་གཅིག་སྦྱར་བཞག་པ་རེད་མ་གཏོགས། བྱེད་བཞིན་ད་ལྟ་བ་ཟེར་ཡ་དེ་རེད། དེ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་ཅིག་རེད། ད་སྤྱིར་བཏང་བའི་ད་ལྟ་བ་ཟེར་ཡ་དེ་ཨ་ནི་སྤྱི་ཡོངས་ཀྱི་གནས་སྟངས་ཀྱི་སྐོར་གྱི་བཤད་དེ་བཤད་དུས་ན་བེད་སྤྱོད་གཏོང་རྒྱུ་གི་འདི་ཟིག་རེད། ཁོ་དུས་ཀྱི་རྣམ་པ་ཟིག་རེད། དེ་ཡིན་དུས་ད། འདི་རེད་བ། He drives a bus ཟེར་འདི་ཡང་འདི་རེད། ཨ་ནི་སྤྱིར་བཏང་བའི་ད་ལྟ་བ་རེད། He drives a bus ཟེར་ཡ་དང་He is a bus driver ཟེར་ཡ་གི་ཁྱད་པར་ག་རེ་ཡོད་རེད་ཟེར་ཙམ་པ། དང་པོ་དེ་ཁོ་རླངས་འཁོར་ཁ་ལོ་བ་ཅིག་རེད། He drives a bus ཟེར་ཙམ་པ་ད་རྒྱུན་ལྡན་གྱི་ཡིན་པ་ཡིན་ན་ཁོ་རང་གིས་རླངས་འཁོར་གཏོང་གི་རེད་ཟེར་ཅིག་འོ་དེ་རེད་ད། ད་འདིའི་དཔེར་བརྗོད་སྤྱིར་བཏང་བའི་ད་ལྟ་བའི་དཔེར་བརྗོད་མ་འདྲ་བ་གཉིས་རེད། He's a bus driver ཟེར་ཡ་དང་He drives a bus ཟེར་ཡ་གཉིས་ཀྱི་ཐོག་ནས་ཨ་ནི་སྤྱིར་བཏང་ད་ལྟ་བ་གི་དཔེར་བརྗོད་ཁག་གཉིས་རེད། སྤྱིར་བཏང་ད་ལྟ་བའི་དཔེར་བརྗོད་ཁག་འོག་མ་བོ་དེ་He drives a bus ཟེར་ཙམ་པ་རྒྱུན་ལྡན་གྱི་ཁོ་རང་གི་ལས་ཀ་བྱེད་ཕྱོགས་དང་བྱེད་སྒོ་དང་དེ་འདྲ་ཅིག་བྱེད་དགོས་རེད། ད་དཔེར་ན་He likes ice cream a lot ཟེར་གི་ཙམ་པ་ད། སྤྱིར་བཏང་གི་ཆ་ནས་ཁོ་རང་ག་བ་དགའ་གི་ཡོད་ན། སྤྱིའི་ཆ་ནས་ཁོ་རང་ག་བ་དགའ་གི་མེད་ན་དེ་འདྲ་ཅིག་བྱེད་དགོས་ད། He likes ཟེར་ཡ་དེ་གི་སྤྱིར་བཏང་བའི་ད་ལྟ་བ་ཡིན་པ་གང་ད་ལྟ་བ་སྤྱིར་བཏང་བ་ཡིན་པ་གང་ཞིག་ལ་སྤྱིའི་ཆ་ནས་ཁོ་རང་དགའ་ཕྱོགས་ཅིག་བཤད་ཀྱི་འདྲ་བོ་དང་། ད་དཔེར་ན་ང་ཚོ་འདི་འདྲ་ཅིག་ཡོད་རེད། It rains during the summer ཟེར་ག་ཅིག་ན། It rains during the summer ཟེར་ག་ཅིག་ན། ད་དབྱར་དུས་ཆར་པ་གཏོང་གི་རེད་ཟེར་གྱི་རེད་བ། དབྱར་དུས་ཆར་པ་གཏོང་གི་རེད་ཟེར་དེ་ཡང་སྤྱིར་བཏང་བའི་ད་ལྟ་གི་བེད་སྤྱོད་བྱེད་སྟངས་རེད། འདི་སྐབས་ནི་ཆི་ཟེར་གོ་ཟེར་ན། དངོས་པོ་ཆོས་ཉིད་སྟོན་པ་ཟེར་ཡ་ཅིག་རེད་བ། དབྱར་ཁ་ཆར་པ་བཏང་དུས་ཆོས་ཉིད་ཅིག་རེད་བ། འོ་དེ་འདྲའི་གཏོང་སྟངས་ལ་ད་ལྟ་གི་སྤྱིར་བཏང་བའི་ད་ལྟ་བ་ཟེར་ན་རེད། Present simple ཟེར་ན་རེད། འོ་དེ་བེད་སྤྱོད་ཅིག་བཏང་གི་རེད། འོ་དེ་འདྲ་རེད། He drives a bus ཟེར་ཙམ་པ་ད། ཨ་ནི་སྤྱི་སྤྱོད་རླངས་འཁོར་སྐོར་ཡ་དེ་ཁོ་རང་གི་ཆོས་ཉིད་འདྲ་བོ་ཅིག་རེད་ད། སྤྱི་སྤྱོད་རླངས་འཁོར་གྱི་ཁ་ལོ་བ་ཅིག་གི་ཆོས་ཉིད་འདྲ་བོ་རེད། རྒྱུན་ལྡན་གྱི་ཨ་ནི་བདེན་པ་འདྲ་བོ་ཅིག་རེད། འོ་དེ་འདྲ་ཅིག་གི་སྐབས་སུ་ཡང་རྒྱུན་ལྡན་གྱི་བདེན་པ་ལ་ཡང་བེད་སྤྱོད་ཅིག་གཏོང་གི་རེད། སྤྱིར་བཏང་བའི་ད་ལྟ་བ་ཟེར་ན་present simple ཟེར་ན་རྒྱུན་ལྡན་གྱི་བདེན་པའི་ཆེད་དུ་ཡང་བེད་སྤྱོད་ཅིག་གཏོང་གི་རེད། དེ་ནས་ད་ལྟ་ཁོ་ཆི་ཟིག་རེད། ད་ལྟ་ཁོ་ཨ་ནི་སློབ་མ་ཟིག་རེད། ད་ལྟ་ཁོ་དགེ་རྒན་ཟིག་རེད། ཅམ་པོ་ཡ་བ། དེའི་སྐོར་གྱི་ཡང་རྒྱུན་ལྡན་གྱི་གནས་སྟངས་ཀྱི་སྐོར་ནས་ཡང་བེད་སྤྱོད་ཅིག་གཏོང་གི་རེད། ད་རྡོག་རྡོག་བྱས་པ་ཡིན་ན། ཆོས་ཉིད་སྟོན་པ་དང་ཨ་ནི་རྒྱུན་ལྡན་གྱི་གནས་སྟངས་སྟོན་པ་གཉིས་ཆ་གི་ཆེད་དུ་ཨ་ནི་ད་ལྟ་བ་ཟེར་འདི་བེད་སྤྱོད། Present simple ཟེར་འདི་བེད་སྤྱོད་གཏོང་ཡ་ཅིག་རེད། དེ་འདྲ་ཅིག་རེད། དེ་ཚོ་ད་ཡང་ང་ཚོ་འོག་ནས་དཔེར་བརྗོད་ཁ་ཤས་ཅིག་ཀློག་པ་ཡིན་ན་དཔེ་ཚོ་ཡག་པོ་ཆགས་དགོས་ཀྱི་རེད་རོ། ད་དེ་འདི་གི་དཔེར་བརྗོད་གང་གི་འགྲེལ་བཤད་ཆ་ཚང་རེ་རེ་བྱས་ནས་མ་ཀློག་པ་བྱས་ན་སྐབས་དེ་གི་དཔེར་བརྗོད་དེ་ལ་མཆོང་ཤོག་རོ། དེ་ཙམ་པ་nurses, nurses look after patients in hospital. ད་སྨན་ཞབས་པ་དེ་ཚོས་ཨ་ནི་སྨན་ཁང་ནང་ནས་in the hospital རེད་བ། སྨན་ཁང་ནང་ནས་ཨ་ནི་ནད་པ་ལ་ལྟ་རྟོག་བྱེད་ཀྱི་རེད། Look after ཟེར་ཡ་དེ་ལྟ་རྟོག་བྱེད་པ་འདྲ་བོ་རེད་བ། འོ་དེ་ཙམ་པ་nurses look after patients in hospitals. དེ་ཚོ་སྨན་ཁང་དེ་ཚོའི་ནང་ནས་ཨ་ནི་སྨན་ཞབས་པ་དེ་ཚོས་ཨ་ནི་ ནད་པ་ལ་ལྟ་རྟོག་བྱེད་ཀྱི་རེད་ཟེར། ད་དེ་གི་སྤྱིར་བཏང་བའི་ཆོས་ཉིད་ཅིག་ཟེར་གོ་ནི་རེད་བ། སྤྱིར་བཏང་བའི་བདེན་པ་ཅིག་རེད་བ། དེ་བསྟན་ཡག་གི་ཆེད་དུ་བེད་སྤྱོད་བཏང་རེད། ད་ན་སྨན་ཞབས་པ་ཡིན་ན་ཨ་ནི་ནད་པ་ལྟ་ཡ་ཡིན་པ་འདྲ་ཅིག་རེད་བ། དེ་ཙམ་ད་སྤྱིར་བཏང་བའི་ཆོས་ཉིད་ཅིག་སྟོན་ཡ་ཅིག་ལ་བེད་སྤྱོད་བཏང་ན་དེ་འདྲ་ཅིག་རེད། I usually go away at weekends. Weekends ལབ་ཙམ་པ་གཟའ་མཇུག་རེད་བ། གཟའ་མཇུག་ནམ་རྒྱུན་ཡིན་པ་ཡིན་ན་usually ཟེར་གོ་རེད་བ། Usually I go away. ཨ་ནི་ང་ཐག་རིང་པོ་འགྲོ་གི་ཡོད། Go away ཟེར་go ནི་འགྲོ་བ་རེད། Away ཟེར་ཐག་རིང་པོ་སོ་སོ་ནང་ནས་ཕར་ཕྱི་ལོགས་འགྲོ་ཡ་ལ་སོགས་པ་དེ་འདྲ་རེད་བ། འོ་དེ་ཡིན་ཙམ་པ་གཟའ་མཇུག་ལ་ང་ཕྱི་ལོགས་ལ་འགྲོ་གི་ཡོད་ཟེར་ཙམ་པ་ད་གཟའ་མཇུག་ལ་ཕྱི་ལོགས་ལ་འགྲོ་བ་དེ་ཁོ་རང་ལ་མཚོན་ན་རྒྱུན་ལྡན་གྱི་གནས་སྟངས་ཅིག་རེད། རེད་བ། མྱི་དེའི་རྒྱུན་ལྡན་གྱི་གནས་སྟངས་ཅིག་ངའི་རྒྱུན་ལྡན་གྱི་གནས་སྟངས་ཅིག་རེད། དེ་ཡིན་ཙམ་པ་རྒྱུན་ལྡན་གྱི་གནས་སྟངས་དང་ཨ་ནི་རྒྱུན་ལྡན་གྱི་བདེན་པ་ལ་བེད་སྤྱོད་བཏང་ཡ་གི་ཨ་ནི་དུས་ཀྱི་དབྱེ་བ་ཅིག་ལ་ད་present simple ཟེར་ན་རེད། ཨ་ནི་ད་ལྟ་བ་སྤྱིར་བཏང་བ་ཟེར་ན་རེད། སྤྱིར་བཏང་བའི་ད་ལྟ་བ་ཟེར་ན་རེད། དེ་འདྲ་ཅིག་གོ་བ་ལེན་དགོས་ཡ། འོ་དེ་འདྲ་ཅིག་དེ་ནས་the earth goes around the sun རེད་བ། འོ་ད་དེ་ག་རེ་ཟེར་གོ་གི་ཟེར་ཙམ་པ་སའི་གོ་ལ་འདི་སའི་གོ་ལ་རེད་བ། འདི་ད་this ད་ཟེར་གི་མེད་ཀ། སའི་གོ་ལ་འདི་ད་གཟོད་སྐད་ཆ་བཤད་སྟངས་འདྲ་བྱས་ན་སའི་གོ་ལ་འདི་ཨ་ནི་ཉི་མ་ལ་སྐོར་ར་རྒྱག་གོ་རེད། Goes around. Go ལ་ནི་འགྲོ་བ་རེད་བ། ད་འདི་ལ་goes ག་རེ་ཅིག་བརྒྱབ་སོང་ནི་རེད་ཟེར་ན་ད་ཤེས་པ་བདེ་བོ་ཡོད་རེད་ཡ། འདི་s བརྒྱབ་ཡ་དེ་ཡང་ཁོ་རང་སྤྱིར་བཏང་བའི་ད་ལྟ་བ་གི་འགྲོ་སྟངས་ཅིག་རེད། ད་དཔེར་བཞག་ན་གཅིག་ཚིག་གཉིས་ཚིག་དེ་ཟེར་གཅིག་ཡོད་རེད་བ། Go དང་goes གཉིས་ཀ་ཁྱད་པར་ག་རེ་ན་I ལ་go མ་གཏོགས་goes མི་རྒྱག་དེ་ད་ལྟ་འདི་ནང་ལ་འདི་ལ་བཤད་ཡོད་རེད། འདིར་ང་འདི་དང་གྲུ་བཞི་བ་ཟིག་ཡོད་ཀ། གྲུ་བཞི་འདི་ནང་ལ་I, we, you, they དེ་ཚོ་སླེབས་སོང་ན་ཨ་ནི་ཁོ་རང་བྱ་ཚིག་རང་མ་གཏོགས་བྱ་ཚིག་དེ་རྗེས་ལ་s མི་རྒྱག་ཡ་ཅིག་དེ་ག་རེ་རེད་ཟེར་ཙམ་པ་དེ་ཁོ་རང་present simple ཟེར་ཡ་འདི་གི་ཁོ་རང་གི་འགྲོ་སྟངས་ཅིག་རེད། ཁོ་རང་ཨ་ཟུ་ཅིག་བརྡ་སྤྲོད་འགྲོ་ཅིག་ཡིན་ན་ཕྲད་སྦྱར་སྟངས་ཀྱི་བཟོ་འདྲ་བ། ད་གང་ལྟར་ཁོ་རང་བརྡ་སྤྲོད་ཀྱི་འགྲོས་ཅིག་རེད། ཁོ་རང་ཚོ་འགྲོ་སྲོལ་ཅིག་རེད། I, we, you, they ཡིན་ན་ཨ་ནི་དེ་རྗེས་ལ་བྱ་ཚིག་གི་རྗེས་ལ་s རྒྱག་གི་མ་རེད། ད་ལྟ་གི་present simple སྤྱིར་བཏང་བའི་ད་ལྟ་འདི་བེད་སྤྱོད་གཏོང་བའི་སྐབས་ལ་དེ་འདྲ་ཅིག་གོ་རེད། དེ་ནས་ཡང་he, she, it ཡིན་ན་ཡིན་གཅིག་མིན་གཅིག་བྱ་ཚིག་དེའི་རྗེས་ལ་s རྒྱག་གོ་རེད། ད་འོག་ན་ཡོད་པའི་འདི་Earth goes around the sun ག་ཅིག་ནི་འདི་ལ་goes བརྒྱབ་སོང་བ་རེད་ཟེར་དུས་ཙམ་པ། སའི་གོ་ལ་འདི་འདི་རེད་བ། ད་གོ་ལ་གཅིག་རེད་བ། དེ་ཙམ་པ་གཅིག་ཚིག་ཟེར་གོ་ན་ད་གང་ཟག་དང་པོ་ཟེར་ན་རེད། གང་ཟག་གཉིས་པ་ཟེར་ན་རེད། ད་གཅིག་ཚིག་གཉིས་ཚིག་གི་བསམ་བློ་བཏང་དགོས་རེད། ད་གཅིག་ཡིན་ན་མི་གཉིས་ཡིན་ན་ཨ་ནི་goes ལབ་གི་མ་རེད། མི་གཅིག་ཡིན་ན་go ལབ་གི་རེད། དེ་ད་ག་ནང་བཞིན་ད་ལྟ་ན་སའི་གོ་ལ་ཡང་ཁོ་རང་གོ་ལ་གཅིག་ཡིན་དུས་ཙམ་པ་དེ་goes ཟེར་གོ་རེད། ད་the earth goes around the sun ཟེར་དུས་ཙམ་པ་ད་ཡང་ཁོ་སའི་གོ་ལ་འདི་གི་ཁོ་རྒྱུན་ལྡན་གྱི་ཆོས་ཉིད་ཅིག་བཤད་གོ་རེད། དེ་ཙམ་པ་ད་སའི་གོ་ལ་འདི་ཉི་མ་ལ་སྐོར་ར་རྒྱག་གི་ཡོད་རེད་ཟེར་བ་དེ། ཉི་མ་གི་མཐའ་ལ་འགྲོ་དགོས་རེད་ཟེར་དེ་འདྲའི་ཅིག་ཡིན་དུས་ཙམ་པ་ད་ཁོ་ཆོས་ཉིད་ཅིག་རེད་བ། ཆོས་ཉིད་ཀྱི་བདེན་པ་ཟེར་ན་འདྲ་ཅིག་འོ་དེ་མོ་ཅིག་རེད་བ། དེ་ཅིག་ད་ཕྲད་སྦྱར་སྟངས་ཟེར་ན་རེད། བྱ་ཚིག་སྦྱར་སྟངས་ཀྱི་ཆ་ནས་ཁྱད་པར་ག་རེ་འདུག་ཟེར་ཙམ་པ། གང་ཟག་དེ་བྱེད་པ་པོ་དེ་ཨ་ནི་he, she, it ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་བྱ་ཚིག་གི་རྗེས་ལ་s རྒྱག་ཡ་གཅིག་དང་། ཨ་ནི་བྱེད་པ་པོ་དེ་I, we, you, they ད་འདི་ཚོ་ཡིན་པ་ཡིན་དུས་ཙམ་པ་བྱ་ཚིག་གི་རྗེས་ལ་s མི་རྒྱག་དེ་ཁོ་རང་གི་འགྲོས་འདྲ་བོ་རེད་བ། ད་སྤྱིར་བཏང་གི་ཤེས་ཀྱི་རེད། ཁྱེད་རང་གཉིས་ཏན་ཏན་ངོ་མ་གོ་མྱོང་ཡོད་རེད། ད་དེ་ཙམ་པ་དེ་གསལ་བོ་འགྲོ་ཅིག་ད་སྡོམ་འགྲོ་ཅིག་བྱས་པ་ཡིན་ན་ཨ་ནི་present simple ཟེར་ཡ་དེ་ཨ་ནི་སྤྱིར་བཏང་བའི་ད་ལྟ་བ་ཟེར་གི་ཡིན་ན་རེད། ད་ལྟ་བ་སྤྱིར་བཏང་བ་ཟེར་གི་ཡིན་ན་རེད། དེ་ག་རེ་ལ་བེད་སྤྱོད་བཏང་ཡ་རེད་ཟེར་ཙམ་པ། དངོས་པོའི་ཆོས་ཉིད་སྟོན་པ་ཅིག་དང་། མི་ཡིན་ན་རེད། གང་ཟག་ཡིན་ན་རེད། ཨ་ནི་བྱ་དངོས་ཡིན་ན་རེད། འོ་དེ་གི་རྒྱུན་ལྡན་གྱི་གནས་སྟངས་ཅིག་གི་སྐོར་ལ་བཤད་ཡ་ལ་བེད་སྤྱོད་བཏང་གི་རེད་ཟེར་ཡ་ཅིག་འོ་དེ་རེད། ནི་དེ་འདྲ་ཅིག་རེད་ཤག་རེད་བ། ཨ་ནི་ད་དེའི་འོག་ན་ཡོད་རྒྱུ་དེ་do, does ཟེར་དེ་ཚོ་ག་རེ་རེད་ཟེར་ཙམ་པ་ཡང་གཅིག་ཚིག་གཉིས་ཚིག་ལ་ད་གི་འདི་འོག་ན་འདུག་ཨ། འདི་I, you, they do. I, you, they don't. ཨ་ནི་he, she, it does. He, she, it doesn't ཟེར་དེ་does དང་doesn't ག་རེ་བྱེད་པ་རེད་ཟེར་ཙམ་པ། ཨ་ནི་དགག་སྒྲ་སྦྱར་མ་སྦྱར་གྱི་ཁྱད་པར་ཙམ་ཟིག་རེད་བ། Do དང་does གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ཙམ་པ། ཨ་ནི་བྱེད་པ་པོ་དེ་ཨ་ནི་མང་ཚིག་ཟིག་རེད་འདུག་བྱེད་པ་པོ་དེ་ཉུང་ཚིག་ཟིག་རེད་འདུག་དེ་ལ་ད་གི་བྱེད་པ་པོ་མང་ཚིག་I, you, they ཡིན་ན་do རྒྱབ། བྱེད་པ་པོ་ཉུང་ཚིག་he, she, it ཡིན་ན་does རྒྱབ། དེ་འདྲ་ཅིག་གོ་བ་ཅིག་རེད་བ། འོ་དེ་འདྲ་ཅིག་རེད་ད། མང་པོ་མང་པོ་མ་ཤེས་པ་བྱས་ནས་མ་རྙོག་པ་ཅིག་རྙོག་མ་འགྲོ་བ་ཅིག་བྱས་ནས་བཤད་ན་ཕལ་ཆེར་ཡག་པོ་ཡོད་ས་རེད་བསམ་གི་རེད་བ། འོ་དེ་བྱེད་ཙམ་པ། Present simple ཟེར་དུས་ཙི་གེ་ཙི་གེ་ཟེར་གསལ་བོ་ཅིག་ཆགས་ཡོད་པའི་རེ་བ་ཞུ་གི་ཡོད་རེད་བ། དེ་འདྲ་ཅིག་བྱས་ད་ར། ད་ནི་ད་རྗེས་ནས་ཡང་ཁོ་རང་དཔེར་བརྗོད་ཁ་ཤས་ཅིག་ལོགས་སུ་ཟ་ནས་རེད་བ། Present simple ཟེར་དུས་དཔེར་བརྗོད་སྟབས་བདེ་བོ་ཅིག་དང་། ཨ་ནི་present continuous ཨ་ནི་བྱེད་བཞིན་ད་ལྟ་བ་དེའི་གི་དཔེར་བརྗོད་ཅིག་ཡང་བསྡུར་ནས་ཡང་ཅིག་བཤད་དགོས་རེད་བ་རྗེས་མ། འོ་ད་འགྲིག་གི་འདུག་ད་ད་ལྟ་འདི་ནས་བཤད་ན་འགྲིག་གི་འདུག་ད་ད་ལྟ་ཅུག་ཙི་ད་ངས་མ་བཤད་ཡིན་པ། ད་འདི་གི་present simple ཟེར་ཡ་རེད། ང་ཚོས་ད་ལྟ་འདི་ལ་ངས་སྤྱིར་བཏང་ད་ལྟ་བ་སྤྱིར་བཏང་བ་ཟེར་ཡ་དེ་ག་རེ་རེད་ཟེར་ཙམ་པ་དེ་འདིར། Alex is a bus driver ཟེར་ཡ་དེ་སྤྱིར་བཏང་བའི་ད་ལྟ་རེད། ད་ངས་མ་བཤད་ནང་བཞིན་གྱི་He's not driving a bus ཟེར་ཡ་གི་དེ་གི་དེ་བྱེད་བཞིན་ད་ལྟ་བ་རེད། དེ་དགག་སྒྲ་དེ་བརྒྱབ་བཞག་རེད་མ་གཏོགས་བྱེད་བཞིན་ད་ལྟ་བ་རེད། གང་ཡིན་ཟེར་ན་ད་ལྟ་རང་ཁོ་སྐོར་གི་བསྡད་ཡོད་རེད་ཡ། ད་ལྟ་he's not driving a bus ཟེར་ཡ་གི་not དེ་བླངས་བཞག་ན་he's driving a bus ཟེར་ཙམ་པ་ད་ལྟ་རང་ཁོ་སྐོར་གི་བསྡད་ཡོད། ག་བ་བཟུང་དེར། He's not sleep ཟེར་གི་འདུག་ཨ། འོ་ཁོ་གཉིད་མེད་གི་ཟེར་གི་འདུག་ག་འདི་ག་གུག་རྟགས་གི་ནང་ནས། འོ་ད་དེ་ཟེར་ཙམ་པ། སྤྱིར་བཏང་བའི་ད་ལྟ་དང་། བྱེད་བཞིན་ད་ལྟ་གཉིས་ཀྱི་ཁྱད་པར་དེ་རེད། ད་ཁོ་ཚིག་གྲུབ་ཀྱི་ཆ་ཤས་ངོས་ནས་བལྟས་ན་ing ཡོད་མེད་དང་། རེད་བ། ing ཡོད་མེད་དེ་འདྲ་ཅིག་གི་ཆ་ནས། བྱེད་བཞིན་ད་ལྟ་བ་ཡིན་ན་ཡིན་གཅིག་མིན་གཅིག་ing ཡོད་དགོས་ཀྱི། ཨ་ནི། ད་ལྟ་གི་བྱེད་པ་པོ་དེ་མང་ཚིག་ཡིན་ན་are རྒྱབ་དགོས་ཀྱི། བྱེད་པ་པོ་དེ་ཉུང་ཚིག་ཡིན་ན་is རྒྱབ་དགོས་ཀྱི། དེ་འདྲ་ཅིག་ཅིག་ཨ་ནི་ད་གང་གི་ང་ཚོ་སྤྱིར་བཏང་བའི་ད་ལྟ་གི་དཔེར་བརྗོད་དེ་Alex is a bus driver ཟེར་དེའི་སྐབས་ནས་ཁོ་རང་བྱེད་བཞིན་ད་ལྟ་མི་འདུག་ཙམ་པ་ing རྒྱབ་དགོས་ཡོད་མ་རེད། You are a bus driver ཟེར་ན་ག་ཅི་ནས་is དང་are རྗེས་སུ་བརྗེ་བོ་བརྒྱབ་སོང་ན་ཟེར་ཙམ་པ་you ཟེར་ཏེ་ཁོ་ཚོ་མང་ཚིག་གི་རྩིས་འགྲོ་གི་འདུག་བྱེད་པ་པོ་ཡང་ཁོ་ཚོ་མང་ཚིག་ཉུང་ཚིག་ཡོད་རེད་བ། དེ་ཙམ་པ་ད་བྱེད་པ་པོ་མང་ཚིག་ཡིན་ན་ཨ་ནི་are དང་were དང་འདས་པ་ཡིན་ན་were རྒྱབ་ཡོང་གི་རེད་བ། འོ་དེ་རྒྱབ། བྱེད་པ་པོ་ཉུང་ཚིག་ཡིན་ན་is རྒྱབ། བྱེད་པ་པོ་མང་ཚིག་ཡིན་ན་are རྒྱབ། དེ་འདྲ་གི་ཁྱད་པར་ཅིག་རེད། ད་དེ་ཕྲད་ཀྱི་ངོས་ནས་འགྲོ་བ་རེད་བ། དེ་འདྲ་ཅིག་རེད་ད། སྤྱིར་བཏང་བའི་ད་ལྟ་བ་ཟེར་ན་རེད། ད་ལྟ་བ་སྤྱིར་བཏང་བ་ཟེར་ན། འོ་དེ་འདྲ་ཅིག་ཡིན་པ་ཅིག་ད་དེ་རྗེས་ནས་ཉིན་རྗེས་མ་ད་དེ་ཚོ་ནང་ན་ང་ཚོ་present continuous བྱེད་བཞིན་ད་ལྟ་བ་ཟེར་དེ་ལ་འགྲེལ་བཤད་ཅིག་རྒྱག་གི་ཡིན། འོ་ལགས་སོ། ད་ཡང་ཐུང་ཐུང་ཅིག་བཞག་བཞག་ན་ཕ་གི་གི་བརྙན་གྱི་ཐོག་ལ་དེ་འདུག་བདེ་བོ་དཔེ་ཡག་པོ་འདྲ་ཅིག་འདུག་འོ་འདུག་སེ་ཡིན། ཡ་ཡ་ཡ། ད་ཅིག་ཕན་པོ་འདྲ་ཡོང་ན་ཡང་ད་དེ་འགྲེལ་རྒྱག་སྟངས་དེ་ཞེ་དྲག་ཕན་པོ་མི་འདུག་ཡང་གཞན་པ་ཅིག་རྒྱབ་ད་ལབ་ན་ཡང་ང་ཚོ་ཐབས་ཤེས་བཏང་ན་འགྲིག་གི་རེད། དེ་འདྲ་ཅིག་ཡིན། འོ་ལགས་སོ།